ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། ཁ་སང་སྤོ་རུ་ཅིག་ང་ད་ཅིག་ལས་ཀ་ཚོ་ན་ང་རང་ཅིག་ཞལ་འདོན་ཞལ་འདོན་དུ་བྱེད་བྱེད་བྱེད་དེ་འགྱངས་བསྡད་སོང་། ད་དེ་རིང་ངས་རྣམ་པ་ཚོ་ག་རེ་ཞུས་ཡོད་ཟེར་ན། ང་རང་ཚོ་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ། མངའ་རིས་ནང་ལ་ཧ་ཅང་དགའ་བའི་དམག་བྱུང་ཞེས་བྱ། ད་ལྟའི་ཡོངས་གྲགས་འགྲོ་རྒྱུ་རླུང་ལྟར་གྲགས་བསྡད་ཡོད་རེད། བྱས་ཙང་ཧ་ཅང་དགའ་བའི་སྐོར་དེ་ད་ངས་གང་ཤེས་ཤེས་ཅིག་ལོ་རྒྱུས་ཅིག་མ་ཞུ་དགོས་བསམ་བྱུང་དུས་ད་དེ་རིང་པོ་ག་ལ་གང་འཚམ་ཡོད་རེད། བྱས་ཙང་ལེའུ་འགྲོ་ཅིག་ག་ལ་གང་འཚམ་ཞིག་མ་ཆད་ཀྱག་ཡིན། བྱས་ཙང་དེ་རིང་ཧ་ཅང་དགའ་བ་དང་པོ་ག་འདྲ་སེ་ཡོང་བ་མེད་དེ་ཞུ་ཡས་ཡིན། ཨ་ནི་ང་རང་ཚོ་བོད་པའི་ཁ་ལ་ཧ་ཅང་དགའ་བ་ཅིག་ཧ་ཞིག་རྒྱག་འདུག་བ། ད་དེ་དངོས་གནས་བྱས་ན་ད་ལྟ་རྒྱལ་རབས་ལོ་རྒྱུས་ནང་དེ་མ་ཟད་དེ་དུས་ཧ་ཅང་རེད་མི་འདུག་བ། ཁར་གི་སི་ཐན་ད་ལྟ་རྒྱལ་རབས་ནང་བྱས་ན་སྔས་མ་ཡིན་ན་རུ་སུའི་ཁོངས་ལ་ཨུ་རུ་སུའི་འོག་ལ་ཁར་གི་སི་ཐན་ཁ་ཟག་ཟེར་འདུག་ཁར་གི་སི་ཁ་ཟག་པ་དེ་མངའ་སྡེ་དེ་ཨུ་རུ་སུ་ནང་ལ་ཡོད་པ་བྱས། རྒྱ་མི་ནང་ལ་ཡོད་པ་བྱས། ཨ་ནི་བོད་ཀྱི་ས་མཚམས་དང་སོག་པོ་དང་དེ་ལ་མང་པོ་ཅིག་ལ་འབྲེལ་ཏེ་ཡོད་ས་འདུག་བ། ད་དེ་ང་ས་བཀྲ་ཚང་མ་ང་སློབ་སྦྱོང་བྱས་བྱུང་ཡོད་པ་རེད། པ་དེ་སྔས་མ་ང་ཚོ་བོད་པའི་ལོ་རྒྱུས་ཁ་ཤས་ཤིག་ནང་ལ་བཀའ་འགྱུར་ཞིང་ཆེན་དེ་ཡར་ཐོན་ཡོང་རེད་ཟེར་གྱི་ཡོད་རེད། བྱས་ད་དེ་དེ་རིང་ངས་ག་རེ་ཞུས་ཟེར་ན། ཧ་ས་ཀ་དེ་ད་ཁ་ཟག་ག་ཟེར་ཁ་ཟག་ད་ལྟ་བྱས་ཙང་ཁ་ཟག་དེ་མངའ་རིས་ལ་ཡ་མེ་མདའ་ཁྱེར་ལག་ཆ་ཁྱེར་ཨ་ནི་ཅིག་མངའ་རིས་ལམ་སང་ས་མཚམས་ཡ་དྲག་པོ་གི་འཛིང་ཡོང་ཡོད་མ་རེད། དེ་ག་ཚོད་ནི་དམག་ཟེར་དེ་ངོ་མ་དོན་ངོ་མ་བྱས་ན་ཧ་ས་ཀ་བའི་དམག་རེད་མི་འདུག་བ། ཧ་ས་ཀ་དེ་ག་འདྲ་བྱས་བྱུང་ཟེར་ན། ད་1938 39 ཅིག་ལ་ཨ་ནི་ཨུ་རུ་སུ་དམར་ཤོག་ཆགས་འགྲོ་གི་ཡོད་རེད། ད་དེ་རྒྱ་མི་དེ་ནི་ཡང་དམར་ཤོག་མའོ་ཙེ་ཏུང་གིས་བྱས་དར་དགོས་རེད། པ་དེ་ཁོ་ཚོ་དེ་མང་ཆེ་དེ་འདི་རེད་འདུག་བ། ད་ལྟ་ཁ་ཆེ་ཆོས་བྱེད་མཁན་རེད་འདུག་བ། ཁ་ཆེ་ཆོས་བྱེད་མཁན་བྱས་ཙང་དེ་འདྲ་མི་ཚང་ད་ཕལ་ཆེར་800ཡས་མས་ཅིག་བྱས་མི་སྟོང་ཕྲག་གསུམ་ལྷག་ཤག་ལྷག་བྱས། ད་དེ་སྐྱེ་དམན་སྤུ་གུ་ད་ཚང་མ་ནང་མི་ཡིན་བྱས་བྱས་དམག་དོན་བྱས་མཚོ་སྔོན་ཞིང་ཆེན་ལ་ཐོན་འདུག་བ། སུམ་ཅུ་སོ་གྲངས་ག་38 39ཅིག་མཚོ་སྔོན་ཞིང་ཆེན་ནི་དེ་ནི་ཁོ་ཚོ་སྐྱབས་བཅོལ་གཡར་རོགས་ཟེར་དུས་དེ་སྐྱབས་བཅོལ་གཡར་མི་འདུག་བ། དེ་ནི་ཁོ་ཚོ་ཡར་ཡོང་བྱས་1939ད་ལོ་མཇུག་དེ་ལ་ཧོར་ཡི་དར་དང་ཡར་རྒྱས་ལ་སླེབས་རེད། དེ་སླེབས་དུས་ཀྱི་བོད་གཞུང་ལ་ད་སྐྱབས་བཅོལ་སྤྲད་རོགས་ཞེས་ཞུ་དུས་ཀྱི་ད་དངོས་གནས་བྱས་ན་མངའ་རིས་ས་ཆ་ད་དེ་ཧོར་ས་ཆ་ཡར་རྒྱས་དང་ཡི་དར་བྱས་དེར་ཡར་བྱས་ན་བྱང་རྒྱུད་དེ་ནི་མི་སྟོང་ཕྲག་གསུམ་གཉིས་ཤིག་ལ་ག་བ་བཞག་བཞག་ཡོད་རེད་བ། ཨ་ནི་གཞུང་གིས་ཁོ་ཚོ་ད་ཅིག་གཞུང་སྡེ་བཟོས། ཅིག་ཁོ་རང་ཁྲིམས་འཁུར་བ་ཅིག་འཁུར་དགོས་ན་ཅིག་དེ་མ་བྱས་བྱས་ཨ་ནི་མ་བྱས་རེད། ད་དེ་འདྲ་བྱས་ཏེ་ཁོ་ཚོ་དེ་འདྲ་བསྡད་རྒྱག་དུས་1940ཐམ་པའི་ལོ་དེ་ལ་ཨ་ནི་འདི་ཤོར་རུང་རེད། ད་ལྟ་ང་ཚོ་གངས་རིན་པོ་ཆེ་གི་སྐུ་རྒྱབ་དེ་སྒྲོལ་མ་གླིང་འོག་དེ་ལ་མཚོ་ཀ་པ་ལི་ཅེས་མཚོ་ཆུང་ཆུང་ཞིག་འདུག་ཨ། འོ་ད་དེ་སྔས་མ་ཡིན་ན་མཚོ་དེ་ཆེན་པོ་ཡོད་རེད། དེ་ད་ལྟ་སྒྲོལ་མ་གླིང་གི་ཕལ་ཆེར་ལམ་ཁ་མཚམས་དེ་བས་ཡོད་རེད། མཚོ་ཁ་དེ་ཁ་ཆེན་པོ་རེད། མཐོ་པོ། བྱས་ཙང་40ཐམ་པའི་ལོ་དེ་ཨ་ནི་ཞབས་རྡོལ་ཟེར་ལབ་བྱས་ད་ལྟ་ཁྲང་ས་ཁྲང་མ་འོག་ནས་རྡོལ་བྱས། མཚོ་དེ་ནི་མར་ཆུ་ཆུ་ལོག་ཤོར་བྱས་ཤོར་བྱས་དེ་བཅུག་རེད། ད་40ཐམ་པའི་ཟེར་དེ་བཅུག་དུས་ད་ཡ་ག་རེ་ཡིན་ན་དུག་རྫས་ཤིག་བཏོན་མཁན་ཡིན་པ་འདྲ། ད་ག་ཅེ་མངའ་རིས་ནང་ལ་མཚོ་ཞབས་དེ་ཚོ་མཚོ་ཀ་པ་ལི་ཞབས་དང་དུག་རྫས་བཏོན་མཁན་ཡིན་པ་འདྲ། མི་ཚང་མ་སེམས་ཁྲལ་ག་ལ་གང་འཚམ་བྱུང་སྟེ། ཨ་ནི་ད་དེའི་སྐབས་དེ་ག་རེ་ཡོད་ཟེར་ན་ང་ཚོ་སྒར་དཔོན་ཁ་དགུ་ལས་ཡག་ག་དེ་འདྲ་མེད་རེད། སྒར་དཔོན་དངོས་གནས་བསྐོ་ཡས་དེ་ད་ལྟ་བཀའ་བརྒྱུད་པ་བསྐོ་བཞག་གནང་འདུག་བ། བོད་གཞུང་སྒར་དཔོན་ཡིན་ན་བཀའ་བརྒྱུད་པ་གིས་ད་མངའ་རིས་ས་ཐག་རིང་པོ་རེད་མ་གཞི་བྱས་ཁོ་རང་གི་ཕྱག་མཛོད་དགེ་འདུན་བསྐོས་བྱས་ཕྱག་མཛོད་དེ་མི་སྡུག་ཅག་ཞེ་པོ་བྱུང་རེད། དེ་བསྐོས་དེ་ཕྱག་མཛོད་སྒར་གཞུང་ད་གོང་མ་དེ་འོག་མ་དེ་ད་ལྟ་དབུ་མ་ལུང་བ་གི་ཨ་ནེ་རྡོ་རྗེ་བྱས་ཏེ་དབུ་མ་ལུང་བ་གི་ད་ཅིག་བསྐོས་འདུག་བ། ཁོ་ཡི་དེ་འདྲ་རང་ཅིག་མ་གཏོགས་ཅིག་འཇོན་པོ་གོ་བོ་དེ་འདྲ་བྱུང་མི་འདུག་སྒར་དཔོན་ས་ཚང་ཅིག་མེད་རེད། ད་ ད་དེ་ནས་བལྟས་རྒྱག་དུས་བོད་གཞུང་གི་དེ་གི་དགོངས་ཞུ་ནང་བཞིན་ཨ་ནི་དེ་ཧ་ས་ཀ་ད་ཁ་ས་ཀ་དེ་ཚོ་བསྡད་ཆོག་མེད། ཁྱེད་རང་ཚོ་ད་རང་ཡུལ་འགྲོ་ན་རེད། ག་བ་ཡིན་ན་འགྲོ་རེད་ཅེས་བཀའ་བཏང་། ད་དེ་དུས་ཧ་ས་ཀ་གི་ལམ་སང་ཡ་ནི་ཁོ་ཡར་རྒན་དང་ཡིར་ཀ་ཡི་ཏར་གཉིས་ནི་ཡོང་བའི་སྐབས་ལ་ལམ་སང་མེ་མདའ་བརྒྱབ་བྱས་ཡོད་མ་རེད། ད་མི་དེ་འདྲ་སྟོང་ཕྲག་གསུམ་ཙམ་སྟབས་གཅིག་ལ་མར་ཐོན་ཡོང་དུས་ཀྱི་དར་ཚན་ཁ་ལ་གང་འཚམ་ཞིག་ད་བཏང་ཡོད་རེད། ཁོ་ཚོས་ད་ཅིག་མི་ཟ་ཡི་བཏུང་ཡི་དེ་འདྲ་གོ་དུས་ཀྱི་ཇག་པ་རྒྱག་དགོས་ན་ཏེ་ཏེ་བརྒྱབ། ཨ་ནི་རྐུ་མ་རྒྱག་དགོས་ན་རྒྱག་དེ་འདྲའི་ཞིག་ནི་ཡིན་ན་ནང་ཁོ་ཚོ་ལམ་ཤར་རྒྱག་འཇུ་རུ་དགོས་ཡོད་རེད། ཀི་ལོ་མི་ཊར་20ག་ཚད་25གི་བར་ཐག་བཞག་བྱས་རུ་མགོ་དེ་ཨ་ནི་རུ་ཁྲིད་མཁན་སྔོན་ལ་བྱས། ཨ་ནི་དེའི་མཇུག་དེ་ཁོ་བྱས། ཁོ་ཚོ་ལ་ལག་ཆ་དང་གང་ལ་གང་འཚམ་ཡག་པོ་དང་ཨ་ནི་ཁོ་རང་ཕར་ཚུར་ནང་ལོགས་ཀྱི་ཡང་ད་ལྟ་ད་དེ་སིག་ནལ་དང་ཡིན་ཚོ་ཡོད་ས་འདུག་ག་ཀི་ལོ་མི་ཊར་ད་25ནང་གི་བར་ཐག་བྱས་བྱས་འཇུ་རུང་རེད། ད་དེ་ནི་ཡང་ཧོ་ཡར་རྒན་དང་ཡི་ད་ནི་དོན་བྱས་དེར་ཡོང་བྱས་ད་ལྟ་སོ་ཆེན་རྫོང་གི་ཨ་ནི་ཀོབ་ཏིན་བྱས་སོ་དོན་ཡོང་བྱས་ཡོང་བྱས་ད་ཁྱར་ཁྱར་དུ་ཅིག་འཇུར་བྱས་ཡོང་དུས་ག་ལ་གང་འཚམ་ད་དེར་འཛིང་ཡོད་རེད། ད་དེ་ཟླ་བ་3པའི་ཟླ་མཇུག་དང་4པའི་ཟླ་འགོ་བྱུང་འདུག་ཡར་འཇུར་བྱས་ཡོང་དུས་ཁོ་ཚོ་དེ་ནི་ཁ་དེ་ད་ལྟ་གློད་ལ་བསྡད་བྱས་ཡོང་གི་རེད། གློད་ལ་ཡོང་བྱས་གློད་ལ་འཛུལ། མུ་སྟང་ཟེར་གི་རེད་བ། དེ་འཛུལ་བྱས་དེ་ནི་ཡང་རྒྱ་གར་ལ་ནེ་པཱལ་སྒོ་ཐག་ཆོད་དེ་རྒྱ་གར་ཐོན་འགྲོ་ཡི་རེད་དོ་ཁོ་ཚོ། བྱས་ཙང་ད་དེ་བྱུང་དུས་ད་དེའི་སྐབས་དེ་ལ་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་འདི་ཡོད་བ་མགར་ན་ཡེ་ཤེས་བཟང་པོ། མགར་ན་ཡེ་ཤེས་བཟང་པོ་བཀྲ་ཤིས་ལྷུན་པོ་དགོན་པ་ནས་ཡར་ཐོན་ཡོང་བྱས་ཨ་ནི་དེ་བས་ཅིག་ཡང་ལིག་སེ་དང་ལས་སྦྱོར་དང་དེའི་ཁུལ་དེ་བས་ལ་ཅིག་དབང་གཡོག་འདྲ་བཏང་ཨ་ནི་སྐྱེ་དམན་ལ་བཙན་གཡེམ་འདྲ་ཅིག་བྱས། ཨ་ནི་ཅིག་ཁོ་རང་ཁོ་རང་ཡང་སྤྱོད་པ་ལོག་བྱས་བསྡད་བསྡད་ཡོད་རེད། ད་དེ་དུས་བོད་གཞུང་ཁོ་ཚོ་དེ་ནི་ཡོང་དུས་ཨ་ནི་ཁོ་ཚོ་གིས་ཤར་རྒྱག་ཡང་གློད་དོན་འགྲོ་ཡི་གི་དེ་འགྲོ་མ་བཅུག་བྱས། ཕལ་ཆེར་ཟེར་ན་གློད་མཚོ་ཁར་ཁྲིད་དེ་བཀག་ཡིན་པ་འདྲ། དེ་ད་ལྟ་ལས་སྦྱོར་དང་ལིག་སེ་ཁུལ་གྱི་དེའི་སྐབས་གཞས་ནང་བྲིས་འདུག་བ། རྒྱ་ཁམས་ཆོས་གྲགས་ཀྱིས་རྒྱ་ནས་བཀུག་བྱུང་། རྒྱ་ནས་བཀུག་བྱུང་། ལས་སྦྱོར་སྐལ་བཟང་རྒྱ་མཚོས་ཨ་ནི་རྒྱ་མགོ་ལས་བྱུང་། བློ་སྟོབས་བློ་བཟང་བཀྲ་ཤིས་ཡོ་ལུང་བྱས་ནས་བསྡད་བཞག་ཡེ་ཤེས་བཟང་པོ་སོ་ལ་གཡས་སྐོར་བརྒྱབ་བྱུང་། ཨ་ནི་ཁོ་རྟ་ཁ་ཤོར་སོང་ཚེ་རྡོག་རྡོག་བྱས་བྱས་གཡས་སྐོར་བརྒྱབ་བྱས་པར་ད་དེ་ནི་རྒྱ་མི་གཅིག་བསད། རྒྱ་མི་ཚོ་ལ་ཧ་ས་ཀ་མི་གཅིག་བསད། ང་ཚོ་རྒྱ་མི་རེད་ལབ་པར་ད་དེ་དུས་ག་རེ་ཟེར་ན་ཁོ་ཚོ་རྟ་ཤ་ཟ་གི་ཡོད་དང་ཨ་ནི་ད་ལྟ་རྔ་མོང་ཤ་ཟ་གི་ཡོད། ང་ཚོ་མི་ཤ་ཟ་གི་ཡོད་ཟེར་ཁོ་ཚོ་སྐད་གྲགས་ཆེན་ཆེ་ཞེད་སྣང་ཞེ་པོ་བྱས་ཡོང་དུས། ད་ཁོ་ཚོས་སྒོ་བཀག་དུས་ཀྱི་སྒོ་འཇུར་དུ་བཀག་དུས་ཀྱི་ཁོ་ཚོ་འདི་འདྲའི་ཟེར་མར་འཇུར་བ་དེ་མཇུག་དེ་ག་རེ་བྱས་སོང་ཟེར་འདི་ཡར་ཁ་ལོག་བྱས། དེ་གློད་མཚོ་བ་ནི་མ་ཡོང་བྱས་རུ་མགོ་དེ་སོ་འདེགས་བྱས་བྱས་ད་ད་ལྟ་ཧི་མ་ལ་རི་རྒྱུད་གློད་རྨོ་ཐང་གི་ས་མཚམས་ནས་བྱས་ཡ། ད་དོལ་པོ་གི་ས་མཚམས་ནས་བྱས་མུ་གོམ་ཐང་དེ་བྱས་ས་མཚམས་བྱས་ཡར་མངའ་རིས་སྟོད་ལ་ཡར་འགྲོ་བྱས། ཀོབ་དེ་དེ་ཚོ་ག་ས་ཚོ་ན་འབྲོང་པ་བྱང་མ་ལྷོ་མ་བར་མ་དེ་ནི་ཡར་འགྲོ་བྱས་ཨ་ནི་ང་ཚོ་རུ་མཚོར་གྱི་ས་ཆ་དེ་བྱས་ག་ཅེ་ཀི་ལོ་མི་ཊར་25གི་ས་ཆ་ནི་འདེགས་བྱས་ནས་ཡར་ཁ་བསྟན་ཕྱིན་བཞག་བྱས་ཨ་འདི་དུས་ཨ་ནི་ད་ལྟ་སོ་ཆེན་རྫོང་གི་རི་བོ་དོ་ལོ་དང་ད་ད་ལྟ་བུ་གར་དགོན་པ་དང་། དེ་ནས་ཏཱ་ར་དགོན་པ། གོ་ཡུལ་དགོན་པ། གོ་ཡག་དགོན་པ། ད་དེ་ཚོ་ཚང་མ་བཅོམ། ཨ་ནི་སྒོམ་རྒྱག་མཁན་དེ་ཚོ་བསད། ད་ཁོ་ཚོ་འུ་ཐུག་རེད། ག་ཚོད་ལམ་ཁ་འགྲོ་ཤོག་འདེགས་བྱེད་ཚོ་ཚ་མངའ་རིས་ཡར་སྟོད་ཅེས་ཨ་ནི་ལ་དྭགས་བྱས་བྱས་ཁོ་འཛུལ་དགོས་ཡོད་རེད་བ། ག་ཚོད་ཨིན་ཇིར་མགོ་བཏགས་ཞུ་དགོས། དེ་སྐབས་ཨིན་ཇི་སུ་ཡོད་རེད་ཅེས་ཁོ་ཨ་ནི་ཁོ་ཚོ་ཇག་པ་བརྒྱབ་ཚ་ཇག་པ་དེ་རྐུ་མ་རྒྱག་ཚ་ཁོ་དེ་འཐབ་འཛིང་བཏང་བྱས་ད་དེ་དུས་ལེགས་སེ་བཀྲ་དུན། ད་ཆོས་འཁོར་ད་དེ་ཚོ་བརྒྱུད་དེ་མགོ་དེ་གི་བཅོམ་གི་བཅོམ་གི་བྱས་གཞུག་དེ་དེ་བྱས་ད་ལྟ་འདི་སེང་འཁོར་ས་ཆ་དེ་ནི་ཡར་ཕྱིན་ཡོད་མ་རེད། ད་ལྟ་ཁོ་ཚོ་རུ་ཤུགས་དེ་རུ་ཐང་བ་དེ་བཀག་ལ་བརྒྱབ་བྱས་ཨ་ནི་དེ་ནི་ང་ཚོ་ད་ལྟ་དེ་ག་ཚོད་རུ་ཐོག་ས་ཆ་ནས་བྱས་བྱས་ཡར་འགྲོ་དུས་ང་ཚོ་ལུང་པ་དེ་བཅོམ་གི་བཅུག་ད་ཡག་ལ་རུ་ཐོག་ད་དེ་ཙམ་བྱས་ཨ་ནི་ཡར་མངའ་རིས་ད་ཡར་གངས་རི་བྱས་ངོ་ཅོག་ཕྱིན་ལ་ཕར་དེ་ཕར་དེ་དེ་རྒྱག་གི་ཡིན། ཨ་ནི་དེ་རྗེས་མ་མཇུག་མ་དེ་ཨ་ནི་རྗེས་མ་ཞུ་ཆོག་ཅེས་ཞུས། ཨ་ནི་ཐུགས་རྗེ་གནང་ལོ།